ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ནས་ཕྱི་ཟླ་6པའི་ཚེས་16ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་ལ་ད་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་དེ་རིང་བར་དུ་ད་ཉི་མ་བཞི་འདྲ་བོ་ཅིག་གང་ལྟར་ཅིག་འགྲོ་ཡོད། དེ་འདྲ་སོང་ཙང་ད་དེ་རིང་ད་ཉི་མ་བཞི་པ་ཟིན་ནོག་ད་དེ་ཨི་རན་དང་ཨ་ནི་ཨི་ཟི་རལ་གང་ལྟར་ཅིག་ཕན་ཚུན་གཉིས་བར་ལ་ཨ་ནི་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེ་དཔེར་ན་དེ་རིང་ད་ཚེས་16གི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་རྒྱལ་ས་ཏེ་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཨི་རན་གསར་བརྗེ་དམག་མི་ཚོགས་པ་དེར་དེ་འདྲའི་གང་ལྟར་ཅིག་ལྟེ་གནས་གལ་ཆེ་བོ་ཡང་མིན་དེ་འདྲའི་གང་ལྟར་ཅིག་ལས་ཁུངས་གལ་ཆེ་བོ་ཅིག་ལ་ཨ་ནི་གཏོར་སྐྱོན་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་ཡང་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ནི་དམིགས་སུ་བཀར་བྱས་ད་དེ་རིང་དེ་ད་ཨི་རན་གསར་བརྗེ་དམག་མི་ཚོགས་པ་དེར་ད་ཅིག་ལས་ཁུངས་དེ་ཡང་ད་ང་ཚོ་ཁ་གསལ་དེ་ད་ཨི་རན་གསར་བརྗེ་དམག་མི་ཚོགས་པ་ནང་ལ་དེར་ད་ཅིག་དམག་མི་སྡེ་ཚན་ལོགས་ཀ་ཞིག་འདུག་བ། དཔེར་ན་དེའི་སྡེ་ཚན་ལོགས་ཀ་དེ་མིང་ལ་ད་ཨིན་ཇི་སྐད་ནས་ཤོད་ན་ཀར་སི་ཕོར་སི་ལབ་ཡོད་འདུག་བ། ཀར་སི་ཕོར་སི་ལབ་མཁན་ད་དེའི་དམག་མི་སྡེ་ཚན་འདི་ཁ་ལོ་ད་ཅིག་ལས་འགན་གཙོ་བོ་རོ་དེ་ད་དེ་ད་ཨི་རན་རྒྱལ་ཁབ་ཕྱི་ལོགས་ལ་བརྒལ་བྱས་ད་ང་ཚོ་ཁ་ལོ་བས་དེ་གང་ལྟར་ཅིག་དཔེར་ན་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ནང་གང་ལྟར་ཁོང་ཚོ་བས་ཐེ་ཇུས་བྱས་སོང་ར། ཡང་མ་ཁ་ལོ་ད་ཅིག་རྒྱལ་ཁབ་གཞན་མ་ནང་གང་ལྟར་བས་ད་མཚམས་མཚམས་ཐེ་ཇུས་བྱེད་མཁན་དེ་འདྲ་གང་ལྟར་བས་ད་ལས་འགན་དེ་འདྲ་གང་ལྟར་ཅིག་སྒྲུབ་དགོས། ད་དེ་འདྲ་གང་ལྟར་ལས་འགན་སྒྲུབ་མཁན་གང་ལ་གང་ལྟར་བས་ད་ཅིག་འགན་འཁུར་མཁན་ཨ་ནི་དེ་ཚོ་གང་ལ་གང་ལྟར་བས་ད་ཅིག་ཐེ་ཇུས་བྱེད་མཁན་གྱི་ཨ་ནི་དེ་འདྲ་གང་ལྟར་བས། དམག་མི་ཚོགས་པ་གི་ལས་ཁུངས་དེ་ལ་ད་དེ་རིང་དེ་ད་ཨི་ཟི་རལ་ངོས་ནས་གཏོར་སྐྱོན་གང་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས། དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་བརྙན་ཐུང་ཡང་བསྟན་གྱི་འདུག་གང་ལྟར་བས་ཅིག་གཏོར་སྐྱོན་བཏང་ཡོད་ཡང་གང་ལྟར་བས་ཡིན་ན་གང་ལྟར་ཅིག་གང་ལྟར་དཀའ་ངལ་ག་རེ་ག་རེ་སྤྲད་མེད་ག་ལ་གང་ལྟར་བས་ད་བརྙན་ཐུང་ཡང་གང་ལྟར་ཅིག་བསྟན། དེ་འདྲ་བརྙན་ཐུང་བསྟན་ཙམ་མ་ཡིན་པ་ད་གང་ལྟར། ད་ལྟ་ཁ་སང་ཚེས་ད་13དུ་འགོ་ཚུགས་བྱས་ད་དེ་རིང་དེ་ད་ཚེས་16ཚོ་བར་དུ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨི་རན་དེར་ད་ཅིག་དམག་མི་གི་ལས་ཁུངས་གལ་ཆེ་བོ་ཨ་ནི་མཚོན་ཆ་ཉར་ས་གི་མཛོད་ཁང་གལ་ཆེ་བོ་ཨ་ནི་ཁ་ལོ་ད་ཅིག་གང་ལྟར་དམག་སྒར་སོགས་གལ་ཆེ་བོ་མང་པོ་ཞེ་པོ་ཅིག་གང་ལྟར་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་རོགས། ད་འདི་གང་ལྟར་གཏོར་སྐྱོན་བཏང་ཚུལ་ཚང་མ་བསྡོམས་བྱས་ད་གང་ལྟར་ད་ལྟའི་ཆར་ད་ལྟ་ཨི་ཟི་རལ་གྱི་ལབ་ཡ་བྱས་ན་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཏིག་ཙམ་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཡང་མིན་ང་ཚོ་ད་ཅིག་ཨིན་ཇི་སྐད་ནས་ཞུ་བ་ན་བེ་ལི་སི་ཊིག་མི་སེལ་ལབ་རོ། ད་དེ་འདྲའི་གང་ལྟར་ཅིག་མཚོན་ཆ་རིགས་ནི་བརྒྱ་ཆ་ཕལ་ཆེར་1ཙམ་ཨ་ནི་ཨི་ཟི་རལ་གྱིས་གཏོར་ཚར་ཡོད་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་ཚུལ་ཁ་ལོ་བས་དེ་ད་ག་སེ་ཅིག་གང་ལྟར་གཏོར་སྐྱོན་ཞིག་མ་ཡིན་པ་དེ་གི་དེའི་རྒྱབ་ལོགས་ལ་འཆར་གཞི་དང་དམིགས་ཡུལ་ཞེ་པོ་ཞིག་བཏིང་ནས་གང་ལྟར་ད་ཅིག་གཏོར་སྐྱོན་བཏང་དགོས་ད་གསལ་པོ་གསལ་རྐྱང་རེད་འདུག་ད་གང་ལྟར། ཁ་ལོ་ད་ཅིག་ད་ལེ་ད་ལྟ་ཨི་ཟི་རལ་གྱི་ལབ་པ་ནང་ལྟར་གྱི་རྡུལ་ཕྲན་གྱི་བཟོ་འདྲ་དེ་གཅིག་པོ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ད་གང་ལྟར་ཨི་རན་དེ་དཔེ་ལ་ཁ་ལོ་ད་ཅིག་དམག་དང་ཁ་ལོ་ད་ཅིག་མཚོན་ཆ་ཐོག་ནས་རྦད་དེ་གང་ལྟར་ཞེ་པོ་ཞིག་ཉམས་ཆག་དང་ཞེ་པོ་ཞིག་གང་ལྟར་ཅིག་ཞན་པོ་ཞིག་བཟོས་དེ་འདྲའི་གང་ལྟར་དཔེ་འཆར་གཞི་བཏིང་གི་འདུག་བ་རོ། འོ་དེ་འདྲའི་གང་ལྟར་ཅིག་འཆར་གཞི་ཞིག་ཁྲིད་ནས་ད་གང་ལྟར་ཁ་ལོ་ད་ལྟ་དེ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེ་ད་ཅིག་དམག་སྒར་གལ་ཆེ་བོ་མཚོན་ཆ་བཞག་ས་གི་མཛོད་ཁང་གལ་ཆེ་བོ་ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་དམག་མི་གི་ལས་ཁུངས་གལ་ཆེ་བོ། ཨ་ནི་དེ་ལས་གལ་ཆེ་དེ་དེའི་ལས་ཁུངས་སུ་ན་ལས་ཀ་བྱེད་མཁན་ད་ཅིག་ཨི་རན་གྱི་དམག་དཔོན་གལ་ཆེ་བོ་དེ་ཚོ་བསད་ཞིག་གང་ལྟར་བས་གཏོར་སྐྱོན་ཞིག་གང་ལྟར་ད་དེ་གི་གཏོར་སྐྱོན་དེ་ད་གང་ལྟར་ད་ལྟའི་ཆར་མུ་མཐུད་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་དང་དེ་ཙམ་མ་ཡིན་པ་ད་ད་ག་ད་རུང་ད་ལྟའི་ཆར་གཏོར་སྐྱོན་གསར་པ་དེ་ད་ཨི་རན་གྱི་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་གི་ད་ཅིག་གེ་སི་གི་བཟོ་གྲྭ་སྣུམ་གྱི་བཟོ་གྲྭ་ཨ་ནི་གནམ་ཐང་རོ་ད་དེ་ཚོ་གང་ལྟར་ད་གཏོར་སྐྱོན་དེ་མུ་མཐུད་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་དེར་ད་ཅིག་གཏོར་སྐྱོན་བཏང་ནང་ད་ཡི་ད་དེ་རིང་དེ་ད་ཚེས་16གི་ཕར་ཅིག་ཞོགས་པ་སོགས་ལ་ཨ་ནི་ཨི་རན་ངོས་ནས་ཚུར་ད་ཅིག་ཨི་ཟི་རལ་ལ་ཁས་ལེན་ད་ག་རང་སློག་ཚར་འདུག་ད་དཔེར་ན་ཁས་ལེན་དེ་རིང་དེ་ད་ཨི་རན་གྱི་ཁས་ལེན་ཡང་མ་གང་ད་ཡ་ལན་སོ་ནའོ་ལ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་ཟི་རལ་གྱི་ཁ་ས་ཨི་ཟི་རལ་གྱི་གྲོང་ཁྱེར་ཧའི་ཕ་ནང་ལ་ཡོད་རྒྱུ་གི་སྣུམ་ཁང་གལ་ཆེ་ཤོས་ལ་གཏོར་སྐྱོན་བཏང་འདུག་བ། ཨ་ནི་སྣུམ་ཁང་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཁ་ལོ་ད་ཅིག་བསྡད་ས་ཁང་པ་སོགས་གང་ལྟར་ད་ཅིག་གཏོར་སྐྱོན་བཏང་གནས་ཚུལ་དེ། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་དེར་ད་ཅིག་གཞུང་ཚབ་ཁང་སོགས་གང་ལྟར་བས་ད་ཅིག་ད་གཏོར་སྐྱོན་བཏང་ཡོད་ས་ཡང་མ་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཅིག་གང་ལྟར་བས་ཁ་ལོ་ད་ཅིག་གང་ལྟར་དཀའ་ངལ་དང་འཕྲད་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། ད་དཔེར་ན་འདི་དཀའ་ངལ་འཕྲད་པ་ལ་བརྟེན་བྱས་ད་དེ་རིང་ད་ཚེས་16ནས་འགོ་ཚུགས་བྱས་ཨ་ནི་དེ་ད་ ད་གང་ལྟར་ཨི་ཟི་རལ་ནང་ལ་ཡོད་ཅོག་གི་ཨ་རིའི་གཞུང་ཚབ་སོགས་གང་ལྟར་སྒོ་རྒྱག་ཡ་མ་དེ་རིང་གནས་ཚུལ་ཐོན་གྱི་འདུག་བ། རོ། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕྱོགས་གཉིས་ཆ་གི་ངོས་ནས་ཁ་ལོ་ད་ཅིག་རྦད་དེ་ཁ་ལོ་ད་ཅིག་ཕྱི་བཤོལ་ཞིག་རྒྱག་གི་ཚབ་ལ་མུ་མཐུད་གཏོར་སྐྱོན་བཏང་སོང་། ཨ་ནི་མུ་མཐུད་གང་ལྟར་ཕན་ཚུན་བར་ལ་ད་ཅིག་ཁ་ལོ་ད་ཅིག་གང་ལྟར་རྒོལ་ལན་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་དེ་རིང་ཚེས་16་དང་དེ་ཚོ་ཙམ་མ་ཡིན་པ་ད་ད་རུང་ད་གང་ལྟར་སང་ཉིན་དུ་གང་ལྟར་མུ་མཐུད་གཏོར་སྐྱོན་བཏང་ཡིན་པ་དེ་རེད། གང་ལྟར་ཁོང་ཚོ་རྣམ་འགྱུར་མང་པོ་བསྟན་གྱི་འདུག་ཨ་ནི་མུ་མཐུད་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ད་ལྟ་ཡོང་བཞིན་པའི་གཏོར་སྐྱོན་ཚོ་ད་མདང་དགོང་དེ་རིང་གཏོར་སྐྱོན་དེ་ལ་རྦད་དེ་ཞེད་སྣང་ཚ་དེ་ཡོང་གི་ཡོད། དེ་རེད། གང་ལྟར་ཁོང་ཚོ་རྣམ་འགྱུར་བསྟན་གྱི་འདུག་བ། ད་དེ་དཔེར་ན་ད་ལྟའི་ཆར་ཨི་རན་དང་ཨི་ཟི་རལ་ཕྱོགས་གཉིས་ཆ་ངོས་ནས་རྦད་དེ་ཉེན་བརྡ་ཞེད་སྣང་ཚ་ཞེ་པོ་བཏང་ཡོད་འདུག་བ། དཔེར་ན་ཨི་ཟི་རལ་གྱི་ལ་ཡ་ཆ་ན་ད་ག་ཟེར་དེ། ཨི་ཟི་རལ་གྱིས་ཨི་རན་ལ་ཕར་ཉེན་བརྡ་ག་རེ་བཏང་ཟེར་ན། ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་སྒར་གལ་ཆེ་བོ། མཚོན་ཆ་བཞག་ས་གི་མཛོད་ཁང་གལ་ཆེ་བོ་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་གྱིས་དེར་གཏོར་སྐྱོན་བཏང་ས་གི་བེམ་གལ་ཆེ་བོ་རེད། ད་དེ་གི་བེམ་ཚོ་འགྲམ་ལ་ཡོད་རྒྱུ་གི་ཨི་རན་གྱི་མི་མང་ཚོ་གང་མགྱོགས་མགྱོགས་ཉེན་གཡོལ་ལ་འགྲོ་གི་ཡོད། དེ་རེད། གང་ལྟར་བས་ཉེན་བརྡ་བཏང་གི་འདུག་ཨ་ནི་དེ་གི་མཉམ་དུ་ཨི་རན་གྱི་ངོས་ནས་ཨི་ཟི་རལ་ལ་ཡང་ཚུར་ད་ག་རང་ཉེན་བརྡ་བཏང་གི་འདུག་བ། ད་གང་ལྟར་ད་ཡང་འདི་ད་ཨི་ཟི་རལ་ནང་ལ་དེར་ད་ཅིག་ལྟེ་གནས་གལ་ཆེ་དང་ད་བས་ད་ཅིག་གང་ལྟར་ས་ཆ་གལ་ཆེ་མང་པོ་ཞིག་རེད། ད་དེ་ཚོ་ནང་ལ་ཡོད་རྒྱུ་གི་ཨི་ཟི་རལ་མི་མང་ཚོ་གང་མགྱོགས་མགྱོགས་ཉེན་གཡོལ་ལ་འགྲོ་གི་ཡོད། དེ་རེད། གང་ལྟར་ཁོ་ཚོ་ཉེན་བརྡ་བཏང་གི་འདུག་བ། རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆ་ངོས་ནས་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཡིན་པའི་བཟོ་འདྲ། ཕྱོགས་གཉིས་ཆ་ངོས་ནས་གང་ལྟར་ད་ཅིག་རྒོལ་ལན་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡིན་པའི་དེ་རེད། གང་ལྟར་བས་ད་རྣམ་འགྱུར་ཞེ་པོ་ཞིག་གང་ལྟར་ཅིག་བསྟན་གྱི་འདུག་ད་དེ་ཡང་དཔེར་ན། ད་དཔེ་འདི་ག་ཟེར་དེ་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་ཡིན་དང་མིན་དེ་ད་ཕལ་ཆེར་ད་ད་ལྟ་དེ་ཚོ་ལ་ཕལ་ཆེར་གྲ་སྒྲིག་བྱེད་ཀྱི་ཡོད་གནས་སྟངས་རེད་འདུག་ད་གྲ་སྒྲིག་བྱེད་ཙམ་མ་ཡིན་ཕལ་ཆེར་གཏོར་གྱི་ཡོད་སྲིད་ཡོད་རེད། ད་ལྟ་ང་བརྙན་ཐུང་བཟོ་བའི་སྐབས་སུ་རྒྱ་གར་གྱི་ཆུ་ཚོད་ཕལ་ཆེར་ད་8་པ་ཆགས་ཡོད་འདུག་རོ། དེ་འདྲ་སོང་ཙང་ད་ལྟ་ཚེ་ལ་གཏོར་སྐྱོན་བཏང་གི་ཡོད་སྲིད་ཡོད་རེད། ད་འདི་ག་རེ་ཟེར་ན། ད་མདང་དགོང་དང་དེ་རིང་སོ་ནང་ལ་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གྱི་གྲོང་ཁྱེར་ཏེལ་ཨ་བིབ་དང་ཨི་ཟི་རལ་གྱི་གྲོང་ཁྱེར་དེ་འདྲ་ཧའེ་ཕ་དེ་ཚོ་ནང་གཏོར་སྐྱོན་མང་པོ་དང་གཏོར་སྐྱོན་མང་པོ་བཏང་ཙམ་མ་ཡིན་པ་དེ་ཚོ་ནང་ལ་ཨི་ཟི་རལ་གྱི་མི་མང་དཀྱུས་མ་ག་ལ་གང་འཚམ་སྲོག་ཤོར་ཚར་འདུག་རོ། དེ་ཚོ་ལ་བརྟེན་བྱས་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་ཉེན་བརྡ་ཞིག་ག་རེ་བཏང་ཟེར་ན། ད་གང་ལྟར་དེ་རིང་སང་ཉིན་ནང་ལ་ད་ལྟ་ཨི་རན་གྱི་རྒྱལ་ས་ཏེ་རན་ནང་ལ་ཡོད་རྒྱུ་གི་ཨི་རན་གྱི་མི་མང་ཚོ་ཉེན་ཁ་རེད་ད་ལབ་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་དེ་ཤུལ་ལ་དེ་རིང་སང་ཉིན་ལ་ཞེ་པོ་ཞིག་གཏོར་ཡིན་པའི་ཁོ་སྐད་ཆ་བཤད་ཀྱི་འདུག་རོ། དེ་ཚོ་ལ་ལྟ་གི་གཅིག་བྱས་ན་ད་ད་ལྟའི་ཆ་ལ་བས་གཏོར་སྐྱོན་ཞིག་བཏང་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བཞག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ད་གང་ཟེར་དེ་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་དེ་ལས་སླ་བོ་ལ་ཐག་གཅོད་བྱས་ཏེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བཞག་ད་དེ་དཔེར་ན་ཁོ་གཉིས་ཕན་ཚུན་ཡང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་རིང་དོན་དག་ཨི་རན་གྱི་གྲོས་ཚོགས་ནང་ལ་ད་ཨི་རན་སྲིད་འཛིན་ངོས་ནས་སྐད་ཆ་ད་ག་རང་བཤད་ཀྱི་འདུག་སྐད་ཆ་ག་རེ་བཤད་སོང་ན། ད་ག་ད་ལན་ད་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་དེ་འགོ་ཚུགས་མཁན་དེ་ཨི་རན་རྩ་བ་ཉིད་ནས་མ་རེད། དེ་ལོག་སྟེ་བས་དེ་དཀའ་ངལ་དང་པོ་འགོ་ཚུགས་མཁན་དེ་ཨི་ཟི་རལ་དེ་ཙམ་མ་ཡིན་པ་གང་ལྟར་དང་པོ་ཚུགས་བས་དེ་བརྙས་བཅོས་བཏང་མཁན་འདྲ་བོ་དེ་ཨི་ཟི་རལ་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ཨི་རན་གཞུང་མང་གཉིས་ཆ་བས་དེ་གཅིག་སྒྲིལ་བྱས་རྗེས་མ་ག་གཞུང་མང་གཉིས་ཆ་བས་དེ་ཁ་ལོ་ད་ཅིག་དཔུང་འདྲ་སོ་ར་སྒྲིག་བྱས་ཨ་ནི་ཨི་ཟི་རལ་ལ་ཕར་ཁས་ལེན་ཅིག་སློག་དགོས་རེད་ལབ་དེ་འདྲ་སྐད་ཆ་བཤད་འདུག་བ། རོ་ད་དེའི་ཁས་ལེན་ད་བས་དེ་ཞེད་སྣང་ཚ་བོ་དེ་སློག་དགོས་སྐད་ཆ་བཤད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཨི་རན་འདྲ་བོ་རྒྱལ་ཁབ་ཆ་མཚོན་པ་ན་ད་ཨི་རན་ནང་ལ་ཡོད་རྒྱུ་གི་མི་མང་ག་ལ་གང་འཚམ་ད་ལྟ་གཞུང་དེ་ལ་དགའ་གི་ཡོད་མ་རེད་བ། ད་ཡིན་ན་དེ་འདྲ་དགའ་གི་མེད་ཁ་ད་ལྟའི་ཆར་ད་ལྟ་དེ་ཨི་རན་སྲིད་འཛིན་ག་རེ་ཟེར་ན་ད་སྤྱིར་བཏང་གཞུང་མང་གཉིས་ཆ་བར་ལ་ད་མ་མཐུན་པའི་དཀའ་ངལ་མང་པོ་ཡོད་མ་ཁ་ད་བས་ད་ཅིག་རྙོག་དྲ་མང་པོ་ད་ད་ལྟ་ཚེ་ལ་རྙོག་དྲ་ད་མ་མཐུན་པའི་ཆ་ཚང་མ་ཁ་ལོ་ད་ཕྱོགས་ཤིག་ལ་བཞག་བྱས་ད་ད་ལྟའི་ཆར་ཚང་མ་དཔུང་སྒྲིག་གས་ཚང་མ་གང་མཐུན་སྒྲིལ་བྱས་རྗེས་ཨ་ནི་ཨི་ཟི་རལ་ལ་ཕར་ཁས་ལེན་ཞིག་སློག་དགོས་སྐད་ཆ་བཤད་འདུག་བ། ཨ་ནི་ཨི་རན་སྲིད་འཛིན་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ད་ཨི་རན་མི་མང་ཁ་ཤས་དེ་རུ་སྐད་ཆ་བཤད་འདུག་སྐད་ཆ་ག་རེ་བཤད་ཟེར་ན་ད་སྤྱིར་བཏང་ཁོ་ཚོ་འདྲ་བོ་ཆ་མཚོན་པ་ན་ད་ལྟ་གི་ཨི་རན་གཞུང་དེ་ལ་རྩ་བ་ཉིད་ནས་དགའ་གི་མེད། ད་ཡིན་ན་ད་ལྟ་ཨི་རན་གཞུང་ལ་དགའ་གི་མེད་པ་ཡིན་ན་ད་ག་ད་ལྟའི་ཆར་ལ་ཨི་ཟི་རལ་གྱི་བྱེད་སྟངས་སོགས་ལ་བརྟེན་བྱས་ཨ་ནི་ཨི་རན་གཞུང་ལ་ཡང་ངོ་རྒོལ་བྱེད་མཁན་དེ་འདྲ་ཁྱད་པར་གང་ཡང་མི་འདུག་ལ། དེ་ལས་ལྡོག་སྟེ་ག་ད་ལྟའི་ཆར་ལ་ཨི་ཟི་རལ་གྱི་བྱེད་སྟངས་དེ་ད་རྡོག་རྡོག་བས་དེ་ཨི་རན་ལ་ནི་རྒྱལ་ཁབ་དེ་ལ་མཐོང་ཆུང་བྱས་པ་རྒྱལ་ཁབ་དང་ད་ཅིག་བརྙས་བཅོས་བཏང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་འདྲ་སོང་དེ་འདྲའི་སྐབས་སུ་ད་གང་ལྟར་ཨི་རན་གཞུང་མང་ཚང་མ་གང་ལྟར་ཅིག་མཐུན་སྒྲིལ་ཐོག་ནས་ཨ་ནི་ཨི་ཟི་རལ་ལ་ཕར་ཁས་ལེན་ཞིག་སློག་དགོས་འདུག་ལབ་དེ་འདྲའི་གང་ལྟར་བསམ་ཚུལ་གླེང་མཁན་དེ་འདུག་བ། རོ། དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཨི་རན་ངོས་ནས་གང་ལྟར་ཅིག་ཨི་ཟི་རལ་ལ་ཞེ་པོ་ཅིག་བྱས་ཡིན་དེ་འདྲའི་གང་ལྟར་བས་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཅིག་བསྟན་གྱི་འདུག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་སོང་ད་དེ། ད་འདི་ད་ལྟ་ད་རང་ཞོགས་པ་ད་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཌོ་ནལ་ཁྲོམ་ཁོ་རང་དེར་ད་ཅིག་སྤྱི་ཚོགས་དྲ་རྒྱ་ཊུ་ཐུ་སོ་ཤལ་གི་ནང་ལ་ཡི་གེ་གལ་ཆེ་བོ་ཅིག་ག་རེ་བྲིས་ཟེར་ན། ད་འདི་ད་ལྟ་ཌོ་ནལ་ཁྲོམ་ངོས་ནས་ད་ཁ་སང་ད་རྒྱ་གར་དང་པ་ཀི་སི་ཐན་དཀྱིལ་མ་ལ་བར་འདུམ་རྒྱག་པ་ནང་ལྟར་གྱི་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དཀྱིལ་མ་ལ་བར་འདུམ་རྒྱག་གི་ཡིན་པའི་དེ་རིང་གང་ལྟར་ཁོ་རང་ཡི་གེ་ཅིག་བྲིས་འདུག་བ། ད་ཡིན་ན་དེ་འདྲའི་ཡི་གེ་དེ་དེ་གི་རྗེས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་གསར་འགོད་པས་བཅར་འདྲི་བྱེད་སྐབས་སུ། འདི་བཅར་འདྲི་བྱས་ནང་ལ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ན། ད་ཨི་རན་དང་ཨི་ཟི་རལ་གཉིས་བར་ལ་གྲོས་བསྡུར་ཞིག་མ་བྱས་སྔོན་ལ་ཡང་གང་ལྟར་ཁོ་གཉིས་བར་ལ་བར་འདུམ་ཞིག་མ་བརྒྱབ་སྔོན་ལ་དང་པོ་དེ་ཁོ་གཉིས་གཅིག་འཛིང་བཅུག་དགོས་འདུག་ལབ་དེ་འདྲའི་སྐད་ཆ་དེ་ར་བཤད་ཡོད་འདུག་བ། ད་དང་པོ་ཁོ་གཉིས་རྦད་དེ་ཕལ་ཆེར་འཐབ་བཅུག་དགོས་འདུག་རེད་བ། དེ་གི་རྗེས་ནི་ བསྡུར་བྱེད་སྐད་ཆ་བཤད་འདུག་ཨ་ནི་དེ་ཙམ་མ་ཡིན་པར་ད་རུང་དེ་མཉམ་དུ་ད་གསར་འགོད་པ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་དྲི་བ་ཞིག་ག་རེ་བཏང་ཟེར་ན། ད་དེ་ད་ལྟའི་ཆར་ཨི་ཟི་རལ་དང་ཨི་རན་གཉིས་བར་གྱི་ད་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཨ་རིའི་ངོས་ནས་ཨི་ཟི་རལ་ལ་ཕར་ད་ཅིག་གནོན་ཤུགས་སོགས་སྤྲད་བྱས་ཨ་ནི་ཨི་ཟི་རལ་ངོས་ནས་ད་ལྟའི་ཆར་ཨི་རན་གཏོར་སྐྱོན་བཏང་ཡ་སོགས་ཅིག་མཚམས་བཞག་ཡས་དེ་འདྲའི་གང་ལྟར་ཅིག་གི་གང་གནོན་ཤུགས་སྤྲོད་ཐུབ་ས་རེད་སྐད་ཆ་བཤད་དགོས་ས། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་རེ་ལབ་ཟེར་ན་དེ་འདྲ་གནོན་ཤུགས་སྤྲད་མེད་ལབ་ཡི་འདུག་བ། དེ་འདྲ་བྱེད་ཀྱི་མེད་ལབ་ཡི་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁོ་བར་འདུམ་རྒྱག་གི་ཡིན་ལབ་ཡ་ཙམ་ཞིག་མ་གཏོགས་རྒྱག་ཡས་འདོད་པ་མེད་པ་དེ་གསལ་པོ་གསལ་རྐྱང་རེད་འདུག་བ། རོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཨི་རན་དང་ཨི་ཟི་རལ་གཉིས་ཀྱི་དཀྱིལ་མ་ལ་ཅིག་བར་འདུམ་སོགས་བརྒྱབ་བྱས་གང་ལྟར་དཀའ་ངལ་སེལ་དང་ཏིས་གང་ལྟར་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤིག་ད་དེ་ཡང་སྤྱིར་བཏང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཙམ་མ་ཡིན་པ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་གང་ལྟར་ཁོ་གཉིས་དཀྱིལ་མ་ལ་བར་འདུམ་དེ་འདྲ་རྒྱག་གི་ཡོད་དེ་ཅིག་ཐབས་ཤེས་བྱེད་ཀྱི་ཡོད་གནས་ཚུལ་ཐོན་གྱི་འདུག་བ། རོ་ད་ཡིན་ན་གང་ལྟར་ད་ལྟའི་ཆར་གང་ལྟར་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་དེ་ཁོ་ད་དཀའ་ངལ་ཆུང་ཆུང་ཞིག་དང་ད་ག་སེ་ཁོ་ལ་ད་རྙོག་དྲ་ཆུང་ཆུང་དེ་འདྲ་ག་རེ་མི་འདུག་བ། དེ་ལ་ལྡོག་སྟེ་རྦད་དེ་ན་ཚ་དང་མ་སོང་ན་ད་རྙིང་པ་ཆགས་ཚར་འདུག་རྦད་དེ། འོ་དེ་འདྲ་སོང་ཙང་དེ་ལས་སླ་བོ་ལ་སེལ་ཁག་པོ་རེད་འདུག་བ། རོ་ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་བསམ་ཚུལ་ཞིག་ག་རེ་རེད་ཟེར་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་མཚམས་བཞག་ཡ་ཟེར་བ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ག་ད་ཨི་རན་གྱི་སྲིད་ཇུས་ཁ་ཤས་འགྱུར་བ་བཏང་ན་དཀའ་ངལ་དེ་སེལ་ཐུབ་པའི་སྐད་ཆ་བཤད་ཀྱི་ཡོད་དེ་ནས་དེ་འདྲ་རང་ད་མ་རེད། ཁོ་གཉིས་དཀའ་ངལ་དེ་རྦད་དེ་ད་ལོ་རྒྱུས་ལ་ལྟ་ན་ཐག་རིང་པོ་ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ན་ཚ་དང་མ་སོང་ན་ད་རྦད་ཤུགས་ཆེ་བོ་རེད་བ། ད་དེ་རྦད་དེ་ན་ཚ་དང་རྡོག་རྡོག་གང་ལྟར་ཨི་རན་གྱི་ནང་ལ་ཡོད་ཀྱོག་གི་ད་ཨི་རན་གྱི་དེར་ད་ཅིག་ཆོས་ལུགས་ཀྱི་གཞུང་དེ་མགོ་རྟིང་མ་སློག་ཡོད་ན་ཨ་ནི་ཁོ་གཉིས་དཀའ་ངལ་དེ་སེལ་ཁག་པོ་རེད་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་དཀྱིལ་མ་ལ་བར་འདུམ་རྒྱག་མཁན་དེར་ཡོང་བ་ཡིན་ན་ད་གང་ལྟར་ཏོག་ཙམ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ད་ལྟ་ཁ་སང་ཨི་ཟི་རལ་དང་ད་ལྟ་ཨི་རན་གཉིས་བར་ལ་རྙོག་དྲ་དེ་བྱུང་ཚར་རེས་རྗེས་ད་ག་རང་ནས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་བར་དེར་ད་ཅིག་ཁ་པར་ཞིག་བཏང་རྗེས་ད་ད་ཁོ་གཉིས་ག་ད་དཀའ་ངལ་སྒང་ལ་གྲོས་བསྡུར་བྱས་གནས་ཚུལ་ཐོན་གྱི་འདུག་བ། རེད་བ། ད་དེ་གི་གྲོས་བསྡུར་བྱས་ད་ད་ལྟའི་ཆར་གྲོས་བསྡུར་བྱས་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟ་ཨི་རན་གྱི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་རེ་བ་འདྲ་བོ་ཞིག་བྱས། ཨ་ནི་པུ་ཏིན་ངོས་ནས་ཊམ་ལ་ཕར་ད་ཅིག་ཁ་པར་བཏང་ནས་ཁ་པར་བཏང་ཡ་དྲན་ནས་ཊམ་ངོས་ནས་ཨི་ཟི་རལ་ལ་དེ་རེད་ད་ཅིག་གནོན་ཤུགས་སྤྲད་ཡ་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་ཁ་པར་བཏང་ལ་རོ། འོ་ད་དེ་འདྲའི་གང་ལྟར་ཁ་པར་བཏང་ཡ་དྲན་ནས་ད་ད་ཁ་སང་ཕལ་ཆེར་ཚེས་15་ཟིན་ནའོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཨི་རན་གྱི་ཆེད་དཔོན་ལ་ཉེན་བརྡ་ཤུགས་ཆེ་བོ་ཞིག་བཏང་ཞིང་། ཉེན་བརྡ་ག་རེ་བཏང་སོང་ལབ་ན་ད་ད་ལྟའི་ཆར་ཨི་རན་ཆེད་དཔོན་གྱི་ངོས་ནས་ཨི་ཟི་རལ་མཉམ་དུ་ཁ་ལོ་ད་ཨི་ཟི་རལ་མཉམ་དུ་གྲོས་བསྡུར་ཞིག་མ་བྱས་སོང་ཡ་མ་གང་ལྟར་ཨི་ཟི་རལ་གྱི་བསྟན་བཅོས་ཆ་རྐྱེན་ཚོ་ཅིག་ཁས་ལེན་མ་བྱས་ཡོད་ན་དེའི་སྐབས་སུ་ད་ཨི་རན་གྱི་ཆོས་ལུགས་ཀྱི་གཞུང་ཡ་མ་གང་ལྟར་ད་ཆེད་དཔོན་གྱི་གསུང་རྒྱུ་གི་གཞུང་དེ་ལ་ཉེན་ཁ་ཞེ་པོ་ཡོད། འོ་ཡ་མ་གང་ལྟར་དེའི་གཞུང་དེ་མགོ་རྟིང་སློག་པའི་ཉེན་ཁ་ཞེ་པོ་ཡོད། དེ་འདྲའི་གང་ལྟར་པའི་ཉེན་བརྡ་ཞིག་བཏང་བཞག་ལན་དེ་གནས་ཚུལ་ཐོན་གྱི་འདུག་བ། ཨ་རོ་རེད། ད་ཡིན་ན་དེ་གི་གནས་ཚུལ་ཡང་ད་ལྟའི་ཆར་གསར་ཁང་གལ་ཆེ་མང་པོ་ནས་མང་པོ་ཞེ་པོ་ན་དེ་ཐོན་གལ་མི་འདུག་ད་ཡིན་ན་གང་ལྟར་གསར་ཁང་གལ་ཆེ་མང་པོ་ནས་ཐོན་མེད་བ། ད་རྒྱ་གར་གྱི་གསར་ཁང་གལ་ཆེ་ད་ཧིན་དུ་སི་ཊན་སི་དེ་ཚོ་ན་ཡང་ད་ཅིག་ཐོན་ཆོག་དེ་འདྲ་སོང་ཙང་ཡང་གང་ལ་ཡང་ཅིག་གང་ལྟར་ག་རེ་ཡིན་ན་དེ་ཚོ་ན་ད་ཅིག་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཡར་བཟོ། དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ད་ཁ་ཚ་དེ་གང་ལྟར་ཨི་རན་གྱི་ད་ཆོས་ལུགས་ཀྱི་གཞུང་དེ་ལ་ཉེན་ཁ་ཞེ་པོ་ཞིག་དེ་གནས་སྟངས་རེད་འདུག་ད་དེ་སྤྱིར་བཏང་ད་ལན་ད་ལྟ་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་ད་ཅིག་གློ་བུར་གྱི་འཇབ་རྒོལ་བྱེད་ཀྱི་དམིགས་ཡུལ་དང་ད་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དེ་རྩ་མེད་བཟོ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་གཞུང་དེ་རྩ་མེད་བཟོ་ཡ་ཆེད་དུ་བྱེད་ཀྱི་ལ་དེ་རིགས་བསམ་ཚུལ་མང་པོ་སླེབས་འདུག་བ། ཨ་ནི་དེ་བསམ་ཚུལ་སླེབས་ཙམ་མ་ཡིན་པ་ཨི་རན་གྱི་སྲིད་བློན་ག་ཚོད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཁོ་རང་ངོས་ནས་དེའི་འདྲ་བོ་སྐད་ཆ་བཤད་འདུག་རོ། དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ཨི་རན་གྱི་ད་ཅིག་ཆོས་ལུགས་གཞུང་དེ་ལ་ཉེན་ཁ་ཅིག་ཡོད་དེ་རིགས་གང་ལྟར་བའི་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་ཡང་ཏོག་ཙམ་ང་ཚོ་གནས་ཚུལ་ཁྱད་མཚར་བོ་ཞིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་དེ་རིང་ཐོག་རང་ཡིན་ས་རེད། དེ་རིང་ད་ཚེས་16་ཉིན་སོགས་ལ་ད་ཨི་རན་དེ་ད་ཅིག་ད་དམག་དཔོན་ཞིག་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ན། ད་དེ་ད་ལན་དེ་ད་ཨི་རན་དང་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་ནང་ལ་ད་གལ་སྲིད་ཨི་ཟི་རལ་ངོས་ནས་རྡུལ་ཕྲན་མཚོན་ཆ་རུ་བེད་སྤྱོད་བྱས་རྗེས་ཨ་ནི་གལ་སྲིད་ཨི་རན་གཏོར་སྐྱོན་བཏང་ན་ཨ་ནི་དེའི་སྐབས་སུ་ད་པ་ཀི་སི་ཐན་གྱི་ངོས་ནས་ཨ་ནི་ཨི་རན་ལ་ཕར་རོགས་པ་བྱས་རྗེས་ད་པ་ཀི་སི་ཐན་གྱི་རྡུལ་ཕྲན་མཚོན་ཆ་ཨི་རན་ལ་གཡུག་གི་ཡིན་པའི་དེ་རིགས་གང་ལྟར་བའི་སྐད་ཆ་བཤད་འདུག་བ། རོ་ད་ཡིན་ན་གང་ལྟར་ཨི་རན་གྱི་དེ་འདྲ་ག་ཟེར་དེ་དམག་དཔོན་དེ་འདྲ་སྐད་ཆ་བཤད་ཀྱི་ནས་དེ་སྐད་ཆ་བཤད་དེ་སྒང་ལ་ཡང་པ་ཀི་སི་ཐན་གྱི་ད་ཅིག་རྒྱབ་སྐྱོར་མེད་པའི་བཟོ་ཡིན་པ་གང་ལྟར་ད་དེ་གང་ལྟར་པ་ཀི་སི་ཐན་དང་འབྲེལ་བ་མེད་པའི་དེ་འདྲ་གང་ལྟར་བའི་གསལ་བསྒྲགས་བཟོ་འདྲ་བྱས་པའི་གནས་ཚུལ་ཐོན་གྱི་འདུག་དེ་ཡིན་ན་གང་ལྟར་ད་ཅིག་གང་ལྟར་པ་ཀི་སི་ཐན་དང་ཨི་རན་གཉིས་བར་འབྲེལ་བ་ཅིག་ཡོད་དེ་གསལ་པོ་གསལ་རྐྱང་རེད་འདུག་བ། ད་དེ་ཡང་ད་ཁ་སང་ཨི་རན་ངོས་གང་ལྟར་ཨི་ཟི་རལ་ངོས་ནས་ཨི་རན་ལ་དང་པོ་དེ་འཇབ་རྒོལ་བྱེད་སྐབས་སུ་པ་ཀི་སི་ཐན་གང་ལྟར་སྐྱོན་བརྗོད་བཟོ་འདྲ་བྱས་འདུག་བ། རོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་བའི་གནས་ཚུལ་གྱི་འགྲེལ་བཤད་ཡོང་གི་ཡོད། གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་པ་ཀི་སི་ཐན་ངོས་ནས་ཨི་རན་ལ་རོགས་པ་བྱས་ལ་ཉེ་ཚོ་ད་དེ་ད་ཕ་རི་པང་རྒྱལ་ག་ལ་གང་ཚ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཡིན་གྱི། ད་དེ་ཡང་དང་པོ་དེ་ལ་པ་ཀི་སི་ཐན་ཁོ་རང་རྦད་དེ་ཞེ་པོ་ཞིག་མྱངས། ད་འདི་སྐབས་སུ་ཅིག་ཨི་རན་ལ་རོགས་པ་བྱེད་རོགས་ལ་འདི་སྐབས་སུ་ ཨི་ཟི་རལ་གྱིས་པ་ཀི་སི་ཐན་ཏག་ཏག་བཟོ་ཉེན་ཁ་ཡོད། དེ་ཙམ་མ་ཡིན་པ་ད་པ་ཀི་སི་ཐན་ཙམ་ཁ་ས་ཨི་ཟི་རལ་ཙམ་མ་ཡིན་པ་ཨི་ཟི་རལ་གྱི་རྒྱབ་ལོགས་ལ་ཨ་རི་དང་ཡང་རྒྱལ་ཁབ་མང་པོ་ཡོད་ར། ཨ་ནི་ཁོང་ཚོ་གིས་རྒྱ་ཆེ་པ་ཀི་སི་ཐན་དེ་ད་ཅིག་ཁོ་དྲག་པོ་ཙམ་མ་ཡིན་པ་དཔལ་འབྱོར་ཐོག་ནས་ཏག་ཏག་བཟོ་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་པ་ཀི་སི་ཐན་ངོས་ནས་ཨ་ནི་ཨི་རན་ལ་རོགས་པ་བྱེད་ལ་ཏིས་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ། ད་ཡིན་ན་གང་ད་ལྟའི་ཆར་ཁ་ལོ་ད་ཅིག་གང་ལྟར་ཁ་ཆེ་གི་རྒྱལ་ཁབ་ཚང་དཔུང་སྒྲིག་གི་དེ་རིང་ཡང་གནས་ཚུལ་དེར་དེང་གི་འདུག་བ། རོ། ད་ཡིན་ན་དེ་འདྲ་གི་ཀྱང་དཔུང་ཞིག་སྒྲིག་ཐུབ་མིན་ད་དང་ཚོ་རྗེས་ལ་ལྟ་ཡ་ཆེད་དུ། ད་དེ་ཡང་ཅི་དང་ད་ལྟ་པ་ཀི་སི་ཐན་ཙམ་མ་ཡིན་པ་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་ད་ད་ལེ་ད་ལྟ་ཨི་ཟི་རལ་དང་ཨི་རན་རྙོག་དྲ་ནང་ལ་ཨི་རན་ལ་ཕར་ཏིས་རྒྱབ་སྐྱོར་མང་ང་ར་བྱེད་འདུག་བ། ད་དེ་ཨིན་ཇི་ཚིག་ནས་བཤད་ན་brotherly state ལ་brotherly state ལ་སྐབས་སུ་ད་པའི་གཅེན་གཅུང་སྐད་ཆ་ར་བཤད་ཡི་འདུག་བ། ད་ཅི་ད་སྔོན་མ་ད་ཨི་རན་དང་སའུ་ཏི་གཉིས་དགྲ་དགྲ་ན་རོ་བ། ད་ཡིན་ན་ན་ནིང་དང་ད་རྒྱ་ནག་གི་བར་འདུམ་སོགས་རྒྱབ་གང་ལྟར་ཁོ་གཉིས་འབྲེལ་བ་ཏིས་ཡག་རུ་འགྲོ་རོ། དེ་འདྲ་སོང་ད་གང་ད་ལྟའི་ཆར་སའུ་ཏི་ངོས་ནས་ཏིས་གང་ལྟར་ཨི་རན་ལ་ཕྱོགས་འགྲོ་བྱེད་ཀྱི་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་གང་ལྟར་རེད་ཤག་ད་ཡིན་ན་ད་སའུ་ཏི་དང་ཨི་རན་ཁ་ས་དེ་པ་ཀི་སི་ཐན་ཚོ་ངོས་ནས་ཨི་རན་ལ་རྒྱབ་སྐྱོར་བྱེད་ཏིས་ཁག་པོ་རེད་བ། ད་ཡིན་ན་གལ་སྲིད་ཨི་རན་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡོད་བ་ན་ད་དེ་ད་དཔེར་ན་ཏུར་ཀི་འདྲ་བོ་དང་རྒྱ་ནག་འདྲ་བོ་དང་ད་ར་ཤི་ཡ་ཙམ་ཞིག་མ་གཏོགས་ད་གཞན་མ་ཚོ་ད་རྒྱབ་སྐྱོར་བྱེད་ཏིས་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ། ད་ཡིན་ན་གང་ལྟར་རྒྱབ་སྐྱོར་བྱེད་ཁག་པོ་ལས་ཡ་ཞུ་ལ་ཡང་བས་དེ་ཅིག་གི་ཆེ་བོ་དེར་གལ་ཆེ་བོ་མ་རུ་ཡང་མཚོན་ཆ་ཚོ་བཏང་ཡ་རོ། དེ་འདྲ་སོང་ད་དེ་འདྲ་ཡང་བྱེད་ཀྱི་ཡོད་དམ་མེད་དོན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ལེ་ད་ལྟ་ཨི་ཟི་རལ་དང་ཨི་རན་གྱི་ཅིག་རྙོག་དྲ་ནང་ལ་ཨི་རན་རྦད་དེ་གྲོགས་མེད་ཁེར་རྐྱང་རེད་འདུག་བ། ད་ལྟ་བར་དུ་ཨི་རན་ལ་རྦད་དེ་མངོན་གསལ་དོད་པའི་གི་རྒྱབ་སྐྱོར་བྱེད་སུ་གང་ཞིག་མི་འདུག་བ། ད་གསང་བའི་ཐོག་ནས་ད་ཡེ་སི་རུ་ཡིན་ན་མངོན་གསལ་དོད་པོ་རྩ་བ་ཉིད་ནས་མི་འདུག་བ། ད་དཔེར་ན་ཕར་ཕྱོགས་དེ་ལ་ཨི་ཟི་རལ་ཆ་མཚོན་པ་ན་དང་པོ་དེ་ལ་ཨ་རིས་མངོན་གསལ་དོད་པོའི་རྒྱབ་སྐྱོར་ག་འདྲ་བྱེད་ཚར་སོང་། ཨ་ནི་ཨ་རི་ཙམ་མ་ཡིན་པ་ད་མདང་དགོང་དུ་དབྱིན་ཇི་གི་དེར་ཅིག་མཁའ་དམག་བཏང་ཚར་འདུག་བ། ད་ལྟ་དབྱིན་ཇི་གི་མཁའ་དམག་ད་ལྟ་དེ་ལ་ཡ་རོང་ཚོ་ཁ་ཟེར་དེ། ད་ལྟ་ཅིག་མེ་ཌི་ཊེ་རེ་ནི་ཡན་མཚོ་གི་ནང་ལ་ཡོད་རྒྱལ་ཁབ་ཡུ་རོབ་ཀྱི་རྒྱལ་ཁབ་སའི་པྲེ་སི་ནང་ལ་དབྱིན་ཇིའི་མཁའ་དམག་ཡོད། དེ་ནི་གནམ་གྲུ་ཁ་ཆེ་ས་ཁུལ་བཏང་ཚར་འདུག་བ། ད་དེ་ཚོ་བཏང་ཡ་འདུག་ད་ཅིག་བཏང་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་བཏང་ཡིན་ཟེར་ལབ་ཀྱི་ཡ་མ་རེད། དེ་ནས་ཁ་བཏང་ཡ་ད་ག་རང་ཡིན་ཅིག་རྣམ་པ་བསྟན་ཚར་བ། ཨ་ནི་དེ་མཉམ་དུ་ཡུ་རོབ་མང་ཆེ་བ་ད་ཡུ་རོབ་རྒྱལ་ཁབ་ག་ལ་གང་འཚམ་ཅིག་ཨི་ཟི་རལ་ཕྱོགས་ལ་ལངས་ཀྱི་འདུག་བ། ཡིན་ན་ཨི་རན་ཕྱོགས་ལ་ལངས་མཁན་དེ་ཁག་པོ་རེད་འདུག་བ། རོ། དེ་ཚོ་ཡང་ལྟ་ཡི་སྐབས་སུ་ད་ད་ལྟ་ཨི་རན་གྱི་ཆོས་ལུགས་གཞུང་ཡང་མེད་ཡང་མེད་ད་ལྟ་ཨི་རན་གཞུང་དེ་བསམ་བློ་གཉིས་པ་ཞིག་བཏང་གི་རེད་བ། ད་ད་ལྟ་བར་དུ་ཨི་རན་གྱི་སྤྱིར་བཏང་ད་ཅིག་ད་དམག་མི་ཚོགས་པ་མང་པོ་ཞིག་གསོ་ཡ་བཟོ་ར་གང་ལྟར་བས་ད་ཅིག་དེ་འདྲ་གི་ད་ཅིག་མང་པོ་བྱས་ར་དེ་ནས་དེ་ཚོ་ད་ཕན་ཞེ་དྲག་ཐོགས་ཀྱི་མི་འདུག་བ། གནད་འགག་ཐུག་སྐབས་སུ་ད་ད་ལྟའི་ཆ་ལ་ཨི་རན་དང་ཨི་ཟི་རལ་བར་རྙོག་དྲ་ལངས་སྐབས་སུ་ཧུ་ཐི་གི་རོགས་པ་བྱས་ཙམ་ཞིག་མ་གཏོགས་ཧེ་སི་བྷོ་ལ་ཚོ་ད་གོ་ཡ་ཁོ་རང་མི་འདུག་བ། ད་སྤྱིར་བཏང་ཧེ་སི་བྷོ་ལ་ལབ་མཁན་ཚོ་ད་རྦད་དེ་ཨི་རན་གྱི་ཡིན་ན་མིན་ན་དེ་རེད་བ། ད་ང་ཚོ་ག་རེ་ཟེར་དེ་རྦད་དེ་ཨི་རན་གྱི་སྲིད་ཞབས་ཞུ་དམག་མི་རྦད་དེ་དམག་མི་ཚོགས་པ་ད་བཙུགས་པའི་དེ་ཡིན་ལོ། ད་རྦད་དེ་གི་རྦད་དེ་ཡིན་ན་མིན་ན་ཡིན་ལོ། ད་ཡིན་ད་ལྟའི་ཆ་ལ་གོ་ཡ་ཁོ་རང་ད་གོ་ཡ་མེད་པ་ད་ན་ནིང་དུ་ཨི་ཟི་རལ་གྱི་ཏག་ཏག་ཟེར་རོ། དེར་སོང་ཙང་དམག་མི་ཚོགས་པ་གཅིག་པོས་ཟེར་ནས་འགྲིག་མིན་དེ་ལས་གལ་ཆེ་དེ་ད་རྒྱལ་ཁབ་གཞན་པ་འབྲེལ་བ་བྱས་ཏེ་གལ་ཆེ་བོ་རེད་འདུག་བ། རོ། དེར་སོང་ད་ག་ད་ལྟའི་ཆ་ལ་དེ་འདྲ་གང་ལ་བས་བསམ་ཚུལ་ཞིག་ཡིན་དེ་འདྲ་གང་ལ་བས་གང་ལྟར་གླེང་སློང་ཞིག་ཡིན་དེ་འདྲ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ཁ་སང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གློ་བུར་གྱི་འཇབ་རྒོལ་ཅིག་གང་ལྟར་ཅིག་བྱས། གློ་བུར་གང་གཏོར་སྐྱོན་བཏང་། ད་དེ་གི་གཏོར་སྐྱོན་བཏང་སོང་ལ་ད་རྒྱ་ནག་དང་རྒྱ་གར་དང་དེ་ད་ག་རེ་ཟེར་དེ་ད་ར་ཤི་ཡ་ཁོང་ཚོ་གི་བཙུགས་རྒྱུ་ཚོགས་པ་ཅིག་ཡོད་པ་ད་དེ་ད་Shanghai Cooperation Organization ལ་དེ་རིགས་ཚོགས་པ་ཅིག་ཡོད་པ། ད་དཔེར་ན་དེ་ནང་ལ་ཅིག་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་མང་ཆེ་བ་ཡ་དེ་མིན་ར་ཤི་ཡ་དང་དེ་ད་དེ་བེ་ལ་རུ་དང་པ་ཀི་སི་ཐན་དང་ཁོ་ཚོ་ཚང་མ་དེ་ནང་ཡོད་རེད་བ། འོ་ད་དེ་གི་རྒྱལ་ཁབ་སུ་ངོས་ནས་ད་ད་ལན་ད་ཨི་ཟི་རལ་གྱི་གཏོར་སྐྱོན་བཏང་དང་ག་ད་གཏོར་སྐྱོན་བཏང་དེ་ལ་མཉམ་རུབ་ཐོག་ག་ད་སྐྱོན་བརྗོད་བྱེད་ཐབས་ཤེས་བྱེད་ད་ནས་དེ་གི་སྐྱོན་བརྗོད་བྱས་སོང་ལ་རྒྱ་གར་གྱི་རྒྱབ་སྐྱོར་བྱས་མེད་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། ད་སྤྱིར་བཏང་རྒྱ་གར་རྒྱབ་སྐྱོར་བྱེད་ཀྱི་མ་རེད་བ། ག་རེ་ཟེར་ན་རྒྱ་གར་དང་ཨི་ཟི་རལ་གཉིས་ཀྱི་འབྲེལ་བ་དེ་དཔེ་ཡག་པོ་རེད། དེ་ཙམ་མ་ཡིན་པ་རྒྱ་གར་མཚམས་མཚམས་དཀའ་ངལ་ཤུགས་ཆེ་བོ་ཛ་དྲག་དཀའ་ངལ་ཡོད་སྐབས་སུ་རྒྱབ་སྐྱོར་བྱེད་མཁན་ཡིན་ན་མིན་ན་ཅིག་ཨི་ཟི་རལ་རེད་བ། འོ་དེ་འདྲ་སོང་ཙང་རྒྱ་གར་གྱི་ལས་སླ་བོ་དེ་ཁོ་ཚོ་ཁ་ལ་ཉན་གྱི་མེད། འོ་དེ་འདྲ་སོང་ཙང་གང་ལྟར་དེ་ཅལ་རྒྱ་གར་ངོས་ནས་དེ་ལ་གང་ལྟར་རྒྱབ་སྐྱོར་བྱས་མེད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་ད་དེ་ཅལ་གནས་ཚུལ་ཏིག་ཁ་ལོ་ད་ཅིག་ད་སྤྱིར་བཏང་དེ་གི་གནས་ཚུལ་ད་ཞེ་དྲག་གསལ་བོ་ཞིག་གང་མི་འདུག་དེ་ནས་ཡང་གནས་ཚུལ་ག་རེ་ཐོན་གྱི་འདུག་ལབ་ན་ད་དང་པོ་ད་ད་ཁ་སང་ཚེས་15་ཞིག་ནང་ལ་ད་ཨ་རི་དེར་ད་ཅིག་མཁའ་དམག་གི་དེར་ད་ཅིག་ག་ལ་ད་ཅིག་མཁའ་དམག་གི་ག་ད་གནམ་གྲུ་ལ་སྣུམ་བླུགས་མཁན་དེ་རིང་ཡང་གནམ་གྲུ་དེ་ར་འདུག་བ། གནམ་གྲུ་དཔེ་ཆེ་བོ་དེ་ར་ད་གང་ལྟར། དཔེར་ན་དེ་གི་གནམ་གྲུ་སྣུམ་བླུགས་ཀྱི་རྒྱུ་མཚན་ག་རེ་ཟེར་ན། ད་ད་ལྟ་མཁའ་དམག་ནང་གནམ་གྲུ་ཁ་ཤས་ཤིག་རྦད་དེ་ས་ཆ་ཐག་རིང་པོ་ལ་གཏོར་སྐྱོན་བཏང་འགྲོ་ཡོད་རེད་བ། ད་དཔེར་ན་ཨི་ཟི་རལ་ནས་ཨི་རན་ལ་དཔེ་ཐག་རིང་པོ་འགྲོ། དེ་འདྲ་སོང་དེ་ཐག་རིང་པོ་འགྲོ་བའི་སྐབས་སུ་སྣུམ་འདང་ངེས་ཤི་བ་མེད་པའི་སྐབས་སུ་ཨ་ནི་སྣུམ་བླུགས་མཁན་གྱི་གནམ་གྲུ་ད་ག་རང་མཉམ་དུ་འགྲོ་ཡི་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲ་གི་ཡང་གནམ་གྲུ་ག་ལ་གང་འཚམ་ཅིག་ད་ཅིག་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་དམག་སྒར་ཁ་ཤས་ནི་ད་ལྟ་ཨེཊ་ལན་ཊིག་མཚོ་ཕྱོགས་ལ་གང་ལྟར་བྱང་རྒྱ་མཚོ་ཕྱོགས་ལ་གང་ལྟར་དབོར་གྱི་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་ཡིན་ན་དེ་གནས་ཚུལ་དེ་ག་ཚོད་བདེན་པ་ཡིན་མིན་ད་ལྟ་གསལ་བོ་མི་འདུག་ག་ཟེར་ན་ཡང་གསར་ཁང་ཁ་ཤས་རིགས་མ་འདུག་ཐོན་གྱི་མི་འདུག་དེ་འདྲ་སོང་ཙང་གང་ལྟར་དེ་ཚོ་ཅིག་ག་ཚོད་དངོས་གནས་སུ་དབོར་གྱི་ཡོད་ན་ད་གང་ལྟར་ཨ་རི་ཡང་ཅིག་གྲ་སྒྲིག་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ཡང་དེ་གི་མཉམ་དུ་གནས་ཚུལ་གཞན་པ་ཅིག་ག་རེ་གོ་སོང་ལབ་ན། ད་འདི་དེ་ལྟར་ ད་ཨི་རག་གི་ནང་ལ་ཡོད་རྒྱུ་གི་ད་ལྟ་ད་ཅིག་ཨ་རིའི་དམག་སྒར་ཡང་གང་ལྟར་ཨ་རིའི་ལྟེ་གནས་ཁ་ཤས་ལ་ཡང་ད་ལྟ་ད་ཅིག་ཨི་རན་གྱིས་གཏོར་སྐྱོན་བཏང་ཡང་ཐབས་ཤེས་དེ་འདྲ་བྱས་ཡོད། ཡང་དེ་འདྲ་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་གྱི་འདུག་ཡིན་ན་དེ་གི་གནས་ཚུལ་དེ་ག་ཚོད་བདེན་པ་ཡིན་ད་ལྟའི་ཆར་གསལ་པོ་ཞིག་གི་མི་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་ད་ཨི་ཟི་རལ་དང་ཨི་རན་གྱི་རྙོག་དྲ་ནང་ལ་ཨི་རན་ངོས་ནས་གང་གཟབ་གཟབ་དེ་བྱས་སོང་ང་། ད་སྤྱིར་བཏང་ད་ལན་ཨི་རན་དང་ཨི་ཟི་རལ་གྱི་རྙོག་དྲ་ནང་ལ་ཨ་རིའི་ངོས་ནས་མིག་མཐོང་ལག་ཟིན་ཨི་ཟི་རལ་རྒྱབ་སྐྱོར་བྱས་སོང་། ད་ཡིན་དེ་རྒྱབ་སྐྱོར་བྱས་པ་ནང་ལྟར་གྱི་ཨི་རན་ལམ་སང་ཨ་རི་ལ་ཁས་ལེན་གས་ལོག་མ་སོང་། ག་རེ་ཟེར་ན་ད་དེ་ཡང་ཉེན་ཁ་ཆེ་བོ་རེད་བ། ག་རེ་ཟེར་ན་དང་པོ་ཨི་ཟི་རལ་ཁོ་རང་གཅིག་པུས་རྦད་དེ་ཨི་རན་ཏག་ཏག་བཟོས་འདུག་ཨ་ནི་དེ་འདྲའི་སྐབས་སུ་ད་ཨ་རི་གི་ཁ་མ་ལེན་ད་དཔེ་ཉན་གྱི་རེད། དེ་འདྲ་སོང་ཙང་ཨ་ནི་ཨི་རན་ངོས་ནས་གང་ལྟར་དཔེ་གང་གཟབ་གཟབ་བྱས་དེ་འདྲའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་མདང་དགོང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཉེན་བརྡ་ཤུགས་ཆེ་བཏང་སོང་ང་། ད་གལ་སྲིད་ཁྱེད་ཚོ་ཨི་རན་ངོས་ནས་ང་ཚོ་ཨ་རི་གི་ལྟེ་གནས་དང་དམག་སྒར་གཏོར་སྐྱོན་བཏང་ཡོད་ན་དེའི་སྐབས་སུ་རྩ་བ་ཉིད་ལས་སླ་བོ་བྱས་མེད་ལ། ལས་སླ་བོ་བྱས་མེད་ལ་ཤུགས་ལ་རྡོག་རྡོག་གང་ལྟར་ད་ཨ་རི་གི་དམག་སྒར་གལ་ཆེ་མང་པོ་ཞེ་པོ་ཅིག་ཨི་རན་གྱི་སྒོ་འགྲམ་ཐང་ན་ཡོད་རེད་བ། ད་ལྟ་ཨི་རན་དང་ཏིག་ཉེ་བོ་རྒྱུ་དཔེར་ན་ཁ་ཆེ་གི་རྒྱལ་ཁབ་ཀུ་ཝེད་རེད། བ་ཧིན་རེད། ཀ་ཏར་ཚོའི་ནང་ལ་ཨ་རིའི་མཁའ་དམག་ཤུགས་ཆེ་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ད་ཀ་ཏར་ནང་ལ་ད་ཨ་རི་གི་མཁའ་དམག་དཔེ་ཞིག་ན་ཚོ་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་ཅིག་གཏོར་སྐྱོན་བཏང་ན་ཨི་རན་སྒོ་འགྲམ་དུ་སླེབས་རེད་བ། འོ་དེ་འདྲའི་གང་ལྟར་ཀྱང་ཉེན་ཁ་ལ་གཞིགས་བྱས་ཨི་རན་གང་གཟབ་གཟབ་བྱས་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་ཡིན་ན་གང་ལྟར་སང་ཉིན་གནངས་ཅིག་ཡང་སྒོ་ནས་གཏོར་སྐྱོན་དེ་འདྲ་བཏང་སྲིད་རེད། ད་དེ་ཚོ་ཡང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་གང་ལྟར་ད་ག་ཟེར་དེ་ད་ལྟ་ཨ་རི་གི་ལྟེ་གནས་ཚོར་གཏོར་སྐྱོན་བཏང་ཡ་གི་གནས་ཚུལ་དེ་ཡང་ད་ལྟའི་ཆར་ག་ཚོད་བདེན་པ་མིན་ད་ལྟ་གསལ་བོ་ཞིག་གས་མི་འདུག་ར། ད་དེ་ཚོ་སྐོར་ལ་ད་ང་ཚོ་ད་རུང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་འོ་ད་དེ་རིང་མཐའ་མ་གནས་ཚུལ་གཅིག་ལྷག་གི་ད་དེ་ག་རེ་ཟེར་ན་ད་དེ་ད་ལན་ད་ལྟ་ཨི་རན་དང་ཨི་ཟི་རལ་གྱི་གང་ལྟར་ད་ཅིག་རྙོག་དྲ་ནང་ལ་ད་ཨི་རན་གྱི་ངོས་ནས་ཨི་ཟི་རལ་གྱི་གྲོང་ཁྱེར་ཚོ་གཏོར་སྐྱོན་ག་ལ་གང་འཚམ་བཏང་གི་འདུག་བ། ད་དེ་སྤྱིར་བཏང་ཨི་ཟི་རལ་རུ་ཆ་མཚོན་པ་ན་མཚོན་ཆ་བཀག་ཉར་གྱི་མ་ལག་དཔེ་ཡར་ཐོན་ཆེ་བོ་རེད། ད་དེ་ཡོད་ན་གང་གཏོར་སྐྱོན་ག་ལ་གང་འཚམ་བཏང་གི་འདུག་ཨ་ནི་དམིགས་སུ་བཀར་བྱས་ད་དེ་རིང་འདུག་བ་ག་ལ་གང་འཚམ་གཏོར་སྐྱོན་བཏང་འདུག་རོ། ད་དེ་གི་གཏོར་སྐྱོན་བཏང་སོང་ནང་ལ་ད་ད་ལྟའི་ཆར་ཨི་རན་གསར་བརྗེ་དམག་མི་ཚོགས་པ་ངོས་ནས་ཐབས་ལམ་གསར་བ་བེད་སྤྱོད་བྱས་ལ། ཐབས་ལམ་གསར་བ་དེ་ག་རེ་ཟེར་ན་ད་ལྟ་ཨི་ཟི་རལ་གྱི་དེ་ད་ཅིག་མཚོན་ཆ་བཀག་ཉར་མ་ལག་སོགས་ཀྱི་བཀག་མ་ཐུབ་པས་ཨ་ནི་དེ་ཚོ་བརྒལ་ནས་འགྲོ་ཐུབ་པའི་དེ་འདྲའི་གང་ལྟར་པའི་ཐབས་ལམ་གསར་བ་དེར་བེད་སྤྱོད་བྱེད་ཀྱི་ཡོད། དེ་འདྲ་ཡང་པའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་ཅིག་ཨི་རན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་དེ་གནས་དེ་གཉིས་པ་དེ་ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་ལྟ་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ། ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་15་གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་སྣུམ་ཁང་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་། དེ་རེད་གང་ལྟར་བས།